ལུས་ཀྱི་མགོ་མོ་ཐུང་ཐུང་ཅིག་ཟེར་ཤེས་ས་ཨ་རེད་ཅིག་ཟེར་རོགས་གནང་ལ། ད་གྲོང་ཅི་ཟེར་གི་རེད། དགོན་པ་སྨིན་གྲོལ་གླིང་གི་རྩེད་མོ་ཡར་ལ་གཟིགས་དང་། རྩེད་མོ་གདུགས་དང་རྒྱལ་མཚན་འགྱུར་བ་ཡོང་ས་མི་འདུག་རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རེས་ང་ཚོ་ཁྲོམ་སྲིད་ཁང་གི་ཚོང་པ་ཨ་བོ་ཨ་རྒྱས་ཚོ་ལ་ཡོངས་ཁྱབ་ཀྱི་ང་ཚོ་བོད་ཀྱི་མགོ་མོ་ལེན་རོགས་གྱིས་ཟེར་ས་ལ་འགྲོ་ལེ་ཡིན། མཉམ་དུ་འགྲོ། ཨ་བོ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ང་ཚོ་བོད་ཀྱི་མགོ་མོ་ཐུང་ཐུང་ཅིག་བཤད་ཤེས་ས་ཨ་རེད། ཅིག་བཤད་རོགས་གྱིས། ཁོ་བཤད་ཀྱི་འདུག་ང་བཤད་ཤེས་ས་མི་འདུག་ཅིག་འདུག་མ་ཐུང་ཐུང་ཅིག་བཤད་རོགས་གྱིས། ལགས་སོ་ལགས་སོ། ཨོ་ཡ། ལགས་སོ་ཚེ་རིང་། ཨོ་ན། རྒན་ལགས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ལགས་སོ་ལགས་སོ། ལགས་སོ། ད་ང་ཚོ་ཁྲོམ་སྲིད་ཁང་གི་ཨ་བོ་ཨ་རྒྱས་ཨ་ན་མང་པོ་ཞིག་འདུག་དེ་ནས་ཁྱེད་རྣམ་པ་ཚོ་གི་ང་ལ་ད་ལྟ་ང་ཚོ་བོད་ཀྱི་མགོ་མོ་ཐུང་ཐུང་རེ་རེ་ལབ་རོགས་བྱས་ན་འགྲིག་ས་རེད་པས་ལགས། འགྲིག་ས་རེད། འགྲིག་ས་རེད། ལགས་སོ་ལགས་སོ། དེ་ནས་དང་པོ་ཨ་བོ་ནས་འགོ་བཙུགས་ཡིན་གོ། ཨོ་ཡ། ལགས་སོ། མཛེས་མ་ཁྱོད་ལ་ཆི་དགོས། འདི་དགོས་ང་ལ་རྫོགས་དོ། ནང་ཁུལ་བཀའ་རྒྱས་རེད་ན་རྒྱ་སྐད་ཚུགས་ནས་ལེན་ཡང་། ཨོ་ཡ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཨ་བོ་ད་དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། དེ་ནས་ཨ་ཅག་བློ་བཟང་ཤེས་གི་ན། མ་རེད་མ་རེད། ཐེངས་མ་དང་པོ་ཕེབས་ཡོང་ལེ་རོ་ཧོ། དེ་རྒན་གྱི་རྗེས་སུ། ལགས་སོ་ལགས་སོ། དེ་ནས་རྒན་ཚེ་ལང་ཚོ་ད་ཁྱེད་རང་ལ་ཡང་ད་སྐུ་ལས་ཁག་རང་སུ་ཟེར་ཡ་ཡིན། དེ་ནས་ང་ལ་ཨ་ན་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། མང་པོ་ཡོད་རེད་དེ་ངས་གཅིག་བཤད་ཨ། ལགས་སོ་ལགས་སོ། རྫ་ཁྲ་ཡག་རིག་དུས་སྣ་ཡག་དྲན། ཤ་འདྲེ་མོ་མེད་ན་ཅི་ལ་དྲན། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། དེ་ནས་ཨ་རྒས་བློ་བཟང་གི་རེ་རེ་ཤེས་རོགས་བྱ། ད་དེ་རིང་ན་དེ་ཉིན་མོ་ཨ་ན་ལ་ཁྲོམ་སྲིད་ཁང་ལ་ཕོ་གསར་གྱི་འགོ་ནས་ཅི་ཟེར་གོ། ཅི་ཟེར་གོ། ཤོང་གོ་གཅིག་རྗེས་གཉིས་རྗེས་ཟེར་འགྲོ་གོ། ད་དེ་རིང་དེ་ལ་ངས་ལན་ཅིག་སྤྲད་ལེ་ཡ་ཨ། ལགས་སོ་ལགས་སོ། ཕ་རིའི་སྤང་གི་སྟེང་ལ། བ་རྒན་སོ་མེད་རྒྱས་ཤོག་དབྱར་རྩྭ་ཟ་ལོང་མེད་པ་སྤང་ཁ་རྙོག་པས་མཛེས་ཐལ་ཟེར་ལེ་རེད། ཨ་ཅག་རང་དྲག་ཤོས་ལེན་ག་ཡོང་པས། དྲག་ཤོས་ལེན་ག་ཡོང་པས། ད་ལན་ཅིག་སྤྲད་དགོས་པ་རེད། རྩེད་མོ་རྩེ། ལགས་སོ་ལགས་སོ། ཨོ། ཁྱེད་རང་གིས་ཅིག་གསུང་རོགས་གནང་། ད་ང་དེ་རིང་ཡག་མོ་ཅིག་ཟེར་ཡ། ཨོ་ཡ་ཨོ་ཡ། ཕ་གིའི་སྤང་ཁ་སྟེང་ལ་མེ་ཏོག་དཀར་སེར་མ་བྱུང་། རང་སེམས་དགའ་བའི་མེ་ཏོག་མཛུབ་མོ་རྩེ་ལ་བཞག་ཡིན། མཛུབ་མོ་རྩེ་ལ་བཞག་ཡིན། ཕ་རིའི་སྤང་ཁ་ཅིག་ལ་དཀར་པོ་གི་ཆུ་ཕོ་ཡི་གི་རྟ་གླང་གི་ཞལ་དེ་ཁྲ་ཆུང་ཆུ་མེད་གང་། ཨ་ཡེ། Nice. ལགས་སོ་ལགས་སོ། ཨ་བོ་ཨ་ན་ཅི་ཟེར་བ་ཅི་དང་། ཨ་བོ། ཨ་བོ། དེ་ཚེ་ད་བྲོས་ཏེ་དེ་འདྲ་གང་། ད་རྒན་ཡིན་ན་ང་ཚོ་ཕ་ཡུལ་ཡིན་ན་ཨ་མདོ་ཤོར་ནི་རེད་ཨ། དེ་ནས་ང་ཚོ་བོད་ཀྱི་བྲོ་བརྡུང་དགོས་ན་ད་ལྷ་ས་ན་ནས་བྲོ་གི་དགེ་རྒན་དེ་འདྲ་བྱས་རེད། དེ་ནས་ཁྱེད་རང་གིས་ང་ལ་ང་ཚོ་བོད་ཀྱི་མགོ་མོ་ཐུང་ཐུང་ཅིག་གསུང་རོགས་གནང་། བཀའ་དྲིན་ཆེ། བྲག་དམར་སེ་ལི་སྒོ་ཚང་ཤར་རྒྱུར་ཆུང་གི་གདན་ས། ཤི་ཆུང་འབམ་མདོ་ཡོད་གྲོང་ཕྱོགས་རྩ་རླུང་གིས་བཅག་སོང་། Oh my God! Wow! བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ལགས་སོ། དེ་ནས་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། རི་རྨ་བྱའི་ལུས་ལ་རི་མོ་འཇའ་ཚོན་སྣ་ལྔ། རི་མོ་བྲིས་པ་མ་རེད། སྐུ་ཚེ་སྔོན་མའི་ལས་རེད། ལགས་སོ། གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ཁྲོམ་སྲིད་ཁང་གི་མགོ་མོ་ཡིན་ན་དཔེ་ཡག་པོ་བྱུང་སོང་། དེ་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡིན། བཀའ་དྲིན་ཆེ།